ད་འགྲིག་དེ། ལུག་མ་ཉན་ལས་ན་ངས་ལུག་མ་ཡོང་། ལུག་མ་ཉན་དེ་འདྲ་སྐད་ཡོང་མ་རེད། ལས་སླ་པོ་དེ་འདྲ་ཅིག་ར། འདི་ལ་བོད་སྐད་ཀྱི་ག་ལབ་ཡོད་ན། དུག་ལོག་འཁྲུད་ཆས། ཨོ་དེ། ད་ག་རང་རེད་བ་ནི་མཁྲེགས་པོ་གང་མི་འདུག་ཨ། Post office. སྦྲག་སྒམ། ཚང་མ་འདྲ་འདྲ་རེད་འདུག་ཨ། ད་ནི་མིང་མིང་ལ་མི་འདུག་མཁྲེགས་པོ་གང་མ་རེད། Sweater. ང་ཤེས་ཀྱི་ཡོད་དེ་སྐོ། བ་ལེ། ན་དེ་ད་ག་རང་། ལ། Petrol pump. སྣུམ་མཛོད། སྣུམ་མཛོད་རེད། སྣུམ་བླུགས་ས་སུ་རེད། ཚང་མ་ལ་ཨ་ནི་སྣུམ་མཛོད་རེད། ཨ་ནི་སྣུམ་མཛོད། བོད་སྐད་ཐོག་ནས་ལབ་ཤེས་ས་ན་འགྲིག་ས་རེད། དེ། གོས་ཟུང་ཆས། ཨོ་དེ། རེད་བ་ནི་གོས་ཟུང་ཆས་རེད་བ། ཟུང་ཆས་ལ། ཨོ་ཁེ། ཁ་ཤས་ཀྱིས་གོས་གྱོན་ཡིན་འདྲ་ལབ་ད། གོས་ཕར་གྱོན་བསྡད་བསྡད་འདྲ་བོ་ཅིག་དེ་ལ་ག་ལ། Remote control. རི་མོ་ཊི་ལ། གློག་བརྙན་སྟོན་ཆས་འདྲ། གློག་བརྙན་སྟོན་ཆས་དེ་རེད་བ་ད། རེད་ཨོ། བོད་སྐད་ཏག་ཏག་འགྲིག་བསྡད་ཡོད་རེད། ཡིན་ན་ཡང་། ད་མང་པོ་ཅིག་གིས་རྒྱང་འཛིན་ལབ་ཀྱི་རེད་ལབ་ཀྱི་འདུག་ཨ་ལེ་ལེ་རྒྱང་འཛིན། རྒྱང་རིང་པོ་ཕན། ཐག་རིང་པོ་ནས་ཨ་ལེ་འཛིན་ཡས་ཆེད་དུ། ཨོ་ཁེ་ཨོ་ཁེ། ལགས་ལགས། ཆུ་དམ། ཆུ་དམ། གཏེར་ཆུ་ལབ་ཀྱི་འདུག་ཕ་ཡུལ་ལ། དེ་ཨ་ལེ་གཏེར་ཆུ། ད་འདི་པར་ཆུ། གཙང་ཆུ་ལབ་ད་ད་ཅི་ད་ཡོད། གཙང་ཆུ། རེད་རེད། སི་ཊི་ཀར་ཞིག་འདུག་ཨ། སི་ཊི་ཀར། དེ་ལས་ང་ཚོ་ཡག་པོ་ཞིག་ཁྱོན་ནས་ཤེས་མ་སོང་། དེ་གའི་བུ་མོ་དང་ང་ཚོ་སྐད་ཆ་མང་པོ་བཤད་དེ། ད་ག་རེ་ལབ་དགོས་ན་ཁྱོན་ནས་ཧ་གོ་མ་སོང་། སྦྱར་ཆས་ལབ་ན་ནི་འགྲིག་མ་རེད། བྱས་ཙང་ཡང་ཁ་ཤས་ཀྱིས་སྦྱར་རྩི། སྦྱར་པར་ལབ་ཀྱི་འདུག་ཨོ་སྦྱར་པར་ཁ་ཤས་ཀྱིས་པར་ཆུང་། ངས་ལབ་ན་པར་ཆུང་ལབ་ཡིན་ས་རེད་ལབ་ཡིན། དེ་གའི་ཁྱོད་རོགས་པ་བུ་མོ་དེ་གའི་ནི་ཡང་སྦྱར་པར་ལབ་ན་ལེན་པའི་ས་རེད་འདྲ་ལབ་སོང་། དེ་ང་ཡག་པོ་ཏན་ཏན་ཧ་གོ་མ་སོང་ར། ད་ང་ཡུལ་གྲོང་ལུགས་ལུགས་ཤོར་ར། ཧ་གོ་ངེས་ཡོད་ན་ཁོ་ཚོ་གིས་ཆེད་བྲིས་རོགས་བྱེད་ལབ་ན་ཁོ་ཚོ་གིས་ལབ་ཀྱི་རེད་ལབ་ན་འགྲིག་ར་ར། ལགས་ལགས། སི་ཊེ་ཅུ། མི་རྫུན་མ། སྐུ་འདྲ་མ་རེད། སྐུ་འདྲ་ལས་རེད། སྐུ་འདྲ་འདྲ་སྐུ་འདྲ། སྐུ་འདྲ་ལབ་ན་སྐུ་ལབ་ས་ཞིག་གོ་ཅི་ད་ནི་ཁོ་ར་ང་ཚོ་ཞེ་ས་རྒྱག་ཡོད་འདི་ཡ། རེད་རེད། དེ་ཅིག་གོང་དུ་བཀོད་དགོས་རྒྱུ་འགྲོ་ཞིག་ད་ཡ། རེད་རེད། དེ་ནས་ད་སྐུ་འདྲ་ལབ་ནས་བྲིས་ཡོད། སྐུ་འདྲ་ལབ་ན། སི་ནི་མ། སི་ནི་མ། གློག་བརྙན་ཁང་། གློག་བརྙན། ད་ག་རང་ད་ག་རང་རེད། གློག་བརྙན་ཁང་རེད། ལགས་ལགས། མེ་འཁོར་བབས་ཚུགས། མེ་འཁོར་བབས་ཚུགས། དེ་དྲག་སོ་ཡོད་རེད་ད། ཅོབ་སི་ཊིག་ཨིན་ཇི་ར། ཁོ་ཨ་ཙི་ལབ་ན་རྒྱ་སྐད་ར། ཟ་ཐུག་ལབ་ཀྱི་འདུག་ཟ་ཐུག་ཨ་ལེ་ཟ་ཐུག་ཟ་ཐུག་ཟ་ཐུག་ལ། ཟ་ཐུག་སྒྲ་སྒམ། སྒྲ་སྒམ། དེ། ཁལ་ཀུ་ལེ་ཊར། རྩིས་ཕྲེང་། ཨོ་རྩིས་ཕྲེང་ལ། ད་འགྲིག་སི། འདི་དང་། གནམ་ཐང་། ཡིག་རྩིས། ཡིག་རྩིས་ལ་ག་ལབ་པ། ཁྲི་རྩིས་ཁྲི་རྩིས། ཁྲི་རྩིས་ལ་རེད། ཡིག་རྩིས། ད་ཙེ་ཡིག་རྩིས། རྒྱང་བསྒྲགས། རྒྱང་བསྒྲགས་མ་རེད། ཀེ་བུལ་ལ། རྒྱང་བསྒྲགས་རྒྱང་བསྒྲགས་ཁ་ཚང་རྒྱང་བསྒྲགས་ལབ་ན་ཕར་བསྒྲགས་ཟེར་མ་རེད། ལབ་དེ། ང་རྒྱང་བསྒྲགས་རྒྱང་བསྒྲགས་ལབ་ནས་བེད་སྤྱོད་གཏང་རྒྱུ་གོ་མཐོང་སོང་མང་པོ། ཨ་ལེ་ད་ཁ་ཤས་ལབ་འོ་ཀྱི་རེད། རྒྱང་བསྒྲགས་ནི། མང་པོ་ཅིག་གིས་ཀེ་བུལ་འདྲ་བོ་ལབ་ད། ཨ་ལེ་ཟེར། མེ་འཁོར། འབབ་ཆུ་འབབ་ཆུ། ཝ་ཊར་ཕོལ། གད་སྙིགས་བླུག་སྣོད། ད་ག་རང་ད་ག་རང་། ཨ་ནི་ཁྱོད་ཞེ་ས་ཡག་པོ་ཤེས་དགོས་ས་རེད། ཞེ་ས་ཁ་ཤས་ཀྱི་ཅི་ཏྲ། ཨོ་ད་རེད་ཟེར་གྱི་ད་ཡོང་། ཞེ་ས་ཚིག་ཁ་ཤས། ད་འདི་ཡ། སྲིད་ལམ། ཚང་མ་ཧ་གོ་དེ། གཙང་ཤོག་ད་རེད་ཟེར་གྱི། ཡ་ཡ་ཡ་འགྲིག་སོང་འགྲིག་སོང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ། གཏམ་དཔེ་ཅིག་དྲངས་དང་། ན་ན་ཅི་ལ་ད་གོ་མ་ག་ན་རི་རི་བོ་ལ་འུ་ཀ་ཟེར། ལགས་སོ་ལགས་སོ། གཞན་པ། ཡ་ཡ་ཐུགས་རྗེ་ཆེ་ལོ། ལས་ཐུགས་རྗེ་གནང་། ལགས་སོ། ཡ་ཡ། ཨ་ལེ་ལོ། ཡ་ཡ། དགོངས་དག་གས་མ། མའིག་ཡ་གྲོགས་པོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ། ཚིག་ཁ་ཤས་ཅིག་སྐད་ཆ་དྲིས་ན་འགྲིག་གི་རེད་ར། ཡིན་ནི། ཨ་ནི་ང་པར་བསྟན་གི་ཐད་གི་བྱའོ། ལགས་སོ། འགྲིག་རེད་ཁྱེད། ཡ་ལགས་སོ། ད་དང་པོ་སྐད་ཆ་དེ་ལ་བཀྲ་ཤིས་པའི་རྟགས་བརྒྱད་དེ་ངོས་འཛིན་བྱས་གནང་ན། ཨ་ལ་རེད་རེད་ཨོ། བཀྲ་ཤིས་རྟགས་བརྒྱད་དེ་ངོས་འཛིན་བྱས་གནང་ན། ད་དེ་རྟེན་འབྲེལ་བཟང་པོ་ཞིག་ད་ད་ཤོག་བཀྲ་ཤིས་རྟགས་བརྒྱད་ད། བཀྲ་ཤིས་རྟགས་བརྒྱད་དེ་ར། བཀྲ་ཤིས་རྟགས་བརྒྱད་ན་ད་གཙོ་བོ་དེ་གདུགས་ར་དང་པོ། གདུགས་གསེར་ཉ་བུམ་པ། པད་སྐྲ་རྒྱལ་མཚན་འཁོར་ལོ། ཨ་ནི་ག་ལགས་སེ། གཡུང་དྲུང་། གཡུང་དྲུང་ཟེར་ན་པ་ཏྲ་བཞག་ར་པ་ཏྲ། པ་ཏྲ། ཨ་ནི་ཁྱེད་ཚང་ས་ད་ད། གསེར་ཉ། གསེར་ཉ་ལགས་སོ་བུམ་པ་ལ་ཡིན། ཨོ་རེད་རེད། པ་ཏྲ་ལ་ཡིན་རྒྱལ་མཚན་ལ་ཡིན་གདུགས་ལ་ཡིན་འཁོར་ལོ་ལ་ཡིན། ཨོ་ད་ཚང་ས་བཀྲ་ཤིས་རྟགས་བརྒྱད། ལགས་སོ་བཀྲ་ཤིས། ཨ་ནི། དེ་པར་དེ་ག་རེ། དེ་པར་དེ་ཚེ་རིང་རྣལ་འབྱོར་མ་རེད། ཚེ་རིང་རྣམ་དྲུག་ཚེ་རིང་རྣམ་དྲུག་ར་ཚེ་རིང་རྣམ་དྲུག་རོ། ཚེ་རིང་རྣམ་དྲུག་དེ་ད་དྲུག་ལ་འོ་ར། རེད་རེད་རྣམ་པ་དྲུག་རྣམ་པ་དྲུག་དེ་ག་རེ་ག་རེ། ད་དེ་ཡིན་རྣམ་པ་ཚེ་རིང་རྣམ་དྲུག་ཡིན་པ་ཉིད་ངོས་འཛིན་བྱེད་དུས་ཀ་རྣམ་པ་དྲུག་དེ་ང་དྲང་བདེན་བཤད་མེད། ད་རྣམ་པ་དྲུག་གོང་ད་ཤོད། དེ་ནང་ལོགས་ཀྱི། ཨ་ལས་ལགས་སོ། མི་ཚེ་རིང་དང་། ཨ་ལས་ལགས། ཚེ་རིང་དང་། ལགས་སོ། ཨ་ནི་བྱ་ཚེ་རིང་དང་། ཨ་ལས། ཤིང་ཏོག་ཚེ་རིང་དང་། ཨ་ནི་བྲག་ཚེ་རིང་དང་། ཨ་ནི་ཆུ་ཚེ་རིང་དང་། ཨ་ལས། འདི་འདྲ་བ་ཚིག་འདུག་ལགས་སོ། ལགས་སོ་ཡ་ཡ་ཡ། ཡ་ཨོ་ཁེ་མ། ཨ་ནི་ད་ག་རེ་དྲི་དགོས་ན་ཟེར་ན། ད་ང་ཚོ་ནམ་རྒྱུན་རྒྱ་སྐད་འདྲ་བོ་དབྱིན་ཇི་སྐད་འདྲ་བོ་བེད་སྤྱོད་བྱེད་བསྡད་ཡ་ད་དེ་བོད་སྐད་ཀྱི་ཐོག་ལ་ཁ་ཤས་ཅིག་དྲིས་ར། ལགས་སོ་ཡིན་ན་ཡང་། Post Office ལ་བོད་སྐད་ག་རེ་ཞུ་ན། Post Office ལ་ད་ང་ཚོ་གི་སྦྲག་ཁང་གི་ལས་ཁུངས། སྦྲག་ཁང་ལས་ཁུངས། སྦྲག་ཁང་ལས་ཁུངས་རེད་ད། ལགས་སོ་ལགས་སོ། ཨ་ནི། Petrol pump། Petrol pump ལ་ད་ང་ཚོ་ག་ལ། སྣུམ་མཛོད་ལབ་ན། ང་རང་གི་སྒྱུར་སྐྱོར་ད་ཧ་གོ་མ། རེད་རེད་རེད་ད། སྣུམ་མཛོད་འགྲོ་ཞིག་ང་ཡི་ཡག་པོ་ཅིག་ཧ་གོ་མེད། ལགས། སྣབས་ལུད་ས་ཚིགས་འདྲ་བོ་ཅིག་ལབ། ཨ་ལས་རེད་རེད། སྣུམ་གྱི་མཛོད་ས། སྣུམ་མཛོད་ས། རེད་རེད། ལགས་སྣུམ་བསགས་ས་སྣུམ་བསགས་ས་འགྲོ་ཞིག་ལགས་སོ་ལགས་སོ་ཡ་ཡ་ཡ། ཨ་ནི་དེ་ལ་ག་ལབ་ཡོད་ན། ད་དེ་ཡིན། བོད་སྐད་ཐོག་ད་ག་ལབ་ད་ང་ཚོ་གི། ད་དེ་དབྱིན་ཇི་ཐོག་ལ་ད་ཧ་གོ་དེ་ར། ད་ང་ཚོ་ག་རེ་ད་དུང་ཐག་ལ་བཞག་ན། ངེད་ཀྱི་དུག་ལོག་བཅང་ས་བཅང་ས་རེད་ར། བཅང་ས་འགྲོ་རེད་དོ། རེད་རེད་རེད། དུང་ཐག་འགྲོ་འཕྲུལ་འཁོར་འགྲོ། ཁ་ཤས་ཀྱིས་ཀུན་སྐྱོང་ལབ་ཡོད་དེ་ཁ་ཤས་ཀྱིས་ཀུན་སྐྱོང་ལབ་ཡོད་དེ། ཨ་ལས་དུག་ལོག་ལགས། ཨོ་ཡ་དུག་ལོག་གྱོན་ཆས་ཡ་ཡ་ཡ། དེ་འདྲ་ར། ལགས་སོ་ལགས་སོ། རི་མོ་ཊ། རི་མོ་ཊ་ད་དེ་ག་ལབ་རེད། གློག་ག་རེ། གློག་འཁྱུག་འཕྲུལ་འཁོར་མ་ག་རེ། རྒྱང་འཛིན་འདྲ་བོ་ལབ། ཨ་ལས་ཨོ་ཐག་རིང་པོ་ནང་རྒྱང་འཛིན་ག་རེ་རེད། རྒྱང་འཛིན་རྒྱང་འཛིན་ལགས་སོ་ཏག་ཏག་རེད་རྒྱང་འཛིན། ད་འདི་ཁྱོན་ནས་ང་ཡི་ཡག་པོ་ཧ་གོ་མི་འདུག་དེ་གི་ཁ་ཤས་ཅིག་ལ་དྲིས་ཡི་དེ། ཨ་ལས་ལགས་སོ། སི་ཊི་ཀར་དེ་ལ་ག་ལབ་ཡོད། སི་ཊི་ཀར་ལ་ད་ང་ཚོ་ག་ལ། སི་ཊི་ཀར། གྱང་གི་པར་ཆས་ལབ་ན། པར་ཆས་འགྲོ་སོང་མ་རེད། གྱང་རྙིང་ཤོས་གཏོང་དང་། ཁ་ཤས་ཀྱིས་སྦྱར་ཡ་བྱེད་དུ་ཕྱིན་པའི་དེ་ནས། མཛེས་ཆ་ལབ་ན། སྦྱར་པར་འདྲ་བ། ཨ་ལ་སྦྱར་པར་ལབ་ན་རྙིང་ཤོས་དང་། དེ་འདྲ་བ་ལབ་ཡོད། སྦྱར་པར་ལབ་ན་ཡང་། ཏན་ཏན་དེ་ག་རེ་ཡིན་ན་ང་ཧ་གོ། རེད་རེད་རེད་ལགས་སོ། ངས་ཧ་གོ་མ་སོང་། ད་མང་པོ་དྲི་མ་འགྲོ་མི་འདུག་ར། ད་ཚང་མ་ཁྱོད་ཧ་གོ་འདུག་ར། ཚང་མ་རེད་དེ་སོ་རེད། ད་མིང་ཚིག་དེ་དེ་འདྲ་ཟིག་ཡིན་པ་བྱས། ཨ་ནི་ད་ཁྱོད་གཏམ་དཔེ་ཡག་པོ་སྦྱོང་ཤེས་དགོས་ར། དཔེ་གི་གཏམ་དཔེ་ཐུན་མོང་མ་ཡིན་པའི་གཏམ་དཔེ་ཁ་ཤས་ཤིག་སྦྱོང་ན་ག་འདྲ་འདུག་ལགས་སོ་ཡིན་ནས། ད་གཙོ་བོ་ད་དེ་རིང་ང་གན་དེ་ད་ལྟ་འདི་ད་སྐད་བརྡ་ཕ་སྐད་ཀྱི་ལེ་ཚན་རེད་ད། དཔེ་དགའ་བོ་བྱུང་། སྤྱིར་བཏང་ད་ང་ཚོ་ཕ་སྐད་ལ་དེ་མི་ཉམས་རྒྱུན་འཛིན་བྱས་ཏེ་ང་རང་ཚོ་གི་ད་རིག་གཞུང་འོན་ཏེ་དཔེ་གལ་ཆེན་པོ་ར། ད་འདི་དང་འབྲེལ་བའི་ད་གཏམ་དཔེ་བཤད་ན་ཕ་སྐད་དང་ར། རེད་ལགས་སོ། ཕ་ཡུལ་བསྐྱུར་ཀྱང་ཕ་སྐད་མ་བསྐྱུར། ད་འདི་གཏམ་དཔེ་གལ་ཆེ། ང་ཚོ་རེད་རེད་དེ་མོ་ནས། ས་ཆ་བཞག་ལས་ནས་ན་ང་ཚོ་རང་དབང་ལུང་པ་ལ་བྱེད་དགོས་ཡོད་རོ། རེད་རེད། ད་བྱས་ཙང་ང་ཚོ་ཕ་ཡུལ་བསྐྱུར་ཀྱང་ཕ་སྐད་མ་བསྐྱུར། ད་དེ་ནང་བཞིན་ཡང་གཞན་དག་གཏམ་དཔེ་སྐྱོར་བ་ནི་ར། རེད། ད་འདི་ལ་འདི་ང་སྔོན་མ་གཏམ་དཔེ་ང་རང་སེམས་ཟུག་ཤོས་དེ་སྔོན་མ་རྒྱལ་དབང་པཎ་ཆེན་སྐུ་ཕྲེང་10་པ་གི་སེམས་ཤོས་ཡོད། ང་ཚོ་གི་བོད་སྐད་མ་རྒྱབ། བོད་ཆས་མ་གོན་ན་གལ་མི་འདུག་ཁྱོད་ཤ་དུ་རུ་པ་ག་རེ་བྱེད་ཡིན་ན་ཅང་ཨོ་དེ་ད། དེ་རིང་ང་ཚོ་ག་རེ་ལྷག་དཀར་དེ་སྟབས་དེ་རེད་རེད། མཚོན་གྱི་ཡོད་ད། དེ་རིང་བོད་ཆས་གོན་ཡ་ད་ང་ཚོ་ར་བོད་ཆས་གོན་ཡ་བོད་ཆས་ཁྲ་བོད་ལྭ་གོན་ཡ་ད། ད་ག་ནང་བཞིན་གྱི་ཤ་རུ་པ་བོད་པ་ཡིན་དུ་རེད་རེད། ཆས་ཤོད་ག་རེ་གལ་མ་བྱེད་ན་ཤ་རུ་པ་བོད་པ་ད་ད་ག་རེ་བྱེད་ཡ་ཡིན་ག་རེ་བྱེད་ཡ་ལ་ད་དོན་དག་ང་ཚོ་སྲུང་བརྩི་ཞུ་ལ་ཅང་དེ་རིང་ལྷག་དཀར་བོད་པ་མེན་ཏོག་ཨོ་མེན་ཏོག་ཤ་རུ་པ་ད་ཁྱོད་བོད་པ་རེད་ལ་ཤ་བོད་པ་ཆགས་ཡིན་ལ་ཅང་ཤ་མི་ག་ལ་རེད་ཤ་ཁྱོད་རང་བཅུ་ནས་མ་བཏགས་ཁྱོད་ལ་ཅང་ཤ་རུ་པ་མ་ཆགས་ཡིན་ན་ཁྱོད་བོད་པ་རེད་ད། ད་ཁྱོད་བོད་པ་ཡིན་དགོས་ཀྱི་རེད། བོད་པའི་ངོ་གི་རིག་གཞུང་སྲུང་སྐྱོབ་བྱེད་དགོས་རེད། དེ་ནས་ན། ལྷག་དཀར་སྒོར་གཞས་སྲུང་སྐྱོབ་བྱས་ང་ཚོ་གཞས་ཡིག་གཏོང་ནས་རོ། ཆོས་དཔེ་གི་གུ་ཡངས་ཕུལ་ཡ་རེད། ང་ཚོ་དེ་ཆས་གོས་གོན་ནས་ཁྱེད་ལ་དེ་རིང་བས་ད་ནི་ང་ཚོ་ཆས་གོས་གོན་ནས་སྲུང་བརྩི་བྱེད་ཐུབ། ད་ང་ཚོ་ག་རེ་ཤ་རུས་པ་ཙམ་མ་ཡིན་པ་ང་རང་སྲོལ་རྒྱུན་གོམས་གཤིས་གང་ཁོ་རང་སྲུང་བརྩི་བྱེད་ཐུབ། ད་གལ་ཆེ་ཤོས་ར། ད་དེ་རིང་རྒན་ལགས་འགྲོ་འདི་བཅར་འདྲི་ཞུ་ལས་དཔེ་ཡག་པོ་རེད། ག་རེ་ཟེར་ན་མ་འོངས་པ་གཞོན་སྐྱེས་ད་དེ་ཚོ་ལ་ཡང་གོ་རྟོགས་ཆགས་རེད། ང་ཚོས་གཅིག་ཏུ་ག་རེ་ཟེར་ན་ད་ནས་ངེད་ཀྱི་ཕ་གཞས་སྐྱོར་དེ་འདྲ་རེད། བྱུང་མ་ང་རང་ང་ཡིན་ན་བློ་སྐྱེད་གསར་བ་དོ་སྣང་བྱེད་ཡ་ལ་ཡང་མི་དང་མ་སོང་རིག་པ་གསར་བ་ར། འདི་ཡག་པོ་འདུག་ཨ་ནི་མཉམ་དུ་དེ་འདྲས། སྡེ་ཚན་འདི་གཞོན་པ་དང་དེ་ཚོ་ལ་དཔེ་བཅར་འདྲི་དང་ལེན་བྱེད་ཁེ་ཤོག་རེད། དེང་སང་གཞོན་པ་དེ་ཚོ་དོ་སྣང་ཡོད་དེ་ཡིན་ན་ལྷོད་ཡངས་ཤོར་འགྲོ། ང་ཚོ་འཁྲུག་ཆ་དོད་པོ་རེད་སྤྱི་ཚོགས། ང་ཚོའི་འཕྲུལ་ཆས་དང་འཁྲུག་ཆ་དོད་པོ་དེ་རང་བཞིན་ལྷོད་ཡངས་ཤོར་དུས་ད་དེ་ཚོ་དོ་སྣང་བྱེད་ན་ཡང་ཡག་པོ་འགྲོ་ཐུབ་སོང་། ད་གཏམ་དཔེ་ནང་བཞིན་གཙོ་བོ་གཅིག་ད་ནི་པཎ་ཆེན་རིན་པོ་ཆེ་གི་གཅིག་དེ་ད་ཕ་ཡུལ་སྐྱུར་ཡ་ཕ་སྐད་མ་སྐྱུར་ལ་དེ། རེད་རེད་རེད། དངོས་གནས་ ད་ང་ཚོས་གཙོ་བོ་གཅིག་ག་རེ་ཟེར་ན། སྐད་ཡིག་མང་པོ་ཤེས་ན་བཟང་མོད་ཀྱང་ཟེར་ར། རང་གི་སྐད་ཡིག་ཤེས་ན་རང་གི་ཕ་སྐད་ཤེས་ན་ངོ་ཚ་ཡིན་ལ་ཡང་ཨོ་ད་དེ་ཕྱིར་སྐད་ཡིག་ཤེས་ན་ཁྱོད་མ་སྦྱངས་ན་མི་གཞན་དང་སྦྱང་རོགས། དང་པོ་རྒྱ་གར་ན་རྒྱ་གར་སྦྱང་རོགས། ཨིན་ཇི་ན་ཨིན་ཇི་སྦྱང་ཚང་མ་སྦྱང་རོགས། སོ་སོ་སྐད་དེ་སོ་སོ་བདག་མ་ཡིན་ན་སྦྱང་མཁན་ཡོད་མ་རེད། ཕྱིས་སུ་ང་ཚོ་མི་གཞན་དག་གིས་སྦྱངས་ནས་ཚུར་བསླབ་དགོས་བྱུང་ཨ་རང་བཞིན་གནོང་ཚ་བོ་དང་ངོ་ཚ་བོ་རེད། ད་ལྟ་སྔོན་མ་ང་ཚོ་ལ་སྤྱི་བཏང་ནས་བོད་པ་ཞིག་ཆགས་བསྡད་ཡོད་རེད། ཕར་ཕྱོགས་ཀྱི་ཨིན་ཇི་འདྲ་བོ་དང་ཁོ་ཚོ་ཡག་པོ་རེད། ད་ང་ཚོ་ཡི་རང་ང་ཚོ་ཡིག་གཞུང་ལ་ཁོ་ཚོ་ཆེ་བསྟོད་བྱེད་རེད། ཡི་རང་ང་ཚོ་བྱེད་ད་ཡིན་ན་འདི་འདྲའི་རྒྱལ་དར་ཚེ་ས་ས་པམ་ཤོར་དགོས་ཤག་བྱས་ཙང་ད་ང་རང་ཚོ་སོ་སོ་རིག་གཞུང་དུ་བདག་པོ་རྒྱབ་རེད། མི་ཉམས་རྒྱུན་འཛིན་བྱེད་དགོས་ཏེ་བཙན་བྱོལ་ལམ་རང་དབང་ཡོད་བྱེད་དགོས་ཏེ་འགན་རེད་བསམ་འདུག་འོ་དེ་འདྲ་ཞིག་ད་གཙོ་བོ་རེད། ལགས་སོ། ལགས་སོ་ཐུགས་རྗེ་ཆེ། དྲི་བ་དང་དང་ལེན་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་དག་ནས་མང་པོ་ཞིག་ལ་དེ་འདྲའི་དྲིན་དྲི་ཙམ་པ་དང་ལེན་བྱེད་རོགས་བྱེད་ཀྱི་མི་འདུག་ར། རེད་རེད་ཁག་པོ་རེད་རེད་རེད། ལགས་སོ། ད་ནི་གོ་སྐབས་ཕོག་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་ཆེ། དཔེ་ཡག་པོ་ཡོང་། ལགས་སོ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ཨོ་ཡ། ལགས་སོ། ཡག་པོ་འདུག་ལ་ཨ་ནི་ཕྱི་ནང་ཡིན་མིན་ན་འབོད་སྐུལ་ཞུས་ན་འགྲིག་གི་རེད། ཨ་ནི་ཁྱོད་བོད་སྐད་སྦྱང་བསྡད་ཡོད་ར། བོད་སྐད་སྦྱང་བ་དེ་གལ་ཆེན་པོ་རེད། བོད་སྐད་དེ་དངོས་གནས་ང་ཚོ་སྦྱང་དགོས་ཀྱི་འདུག་ལབ་ཡ་འདྲ་བོ་དེ་འདྲའི་དེ་འདྲའི་གི་བསམ་ཚུལ་འདྲ་བོ། ཨིན་ཇི་སྐད་རྒྱབ་ས་ན་འགྲིག་གི་རེད་ཁྱེད་རང་། ཡ། ཡ་ཁྱོད་རང་འདི་ནས་བཤད་དེ། ཡ་ཁྱེད་རང་གི་ཨའོ། ཅ་ལག་དེ་རེད། ཅ་ལག་ཁྱོད་ལེན་རྒྱུ་མེད་ལ་མ་ཟེར། ཨ་ལ་ཨ་ལ། བསམ་ཚུལ་བྱས་ན་འགྲིག་གི་རེད། ཨ་ནི་རོ། ང་འདྲ་བོ་ཡིན་ན་ད་ལོ་ཆུང་ཆུང་བོད་སྐད་སྦྱང་མཁན་ཚོ་ལ་ད་ཅིག་ང་ཡང་ཚོ་ཡི་ཅིག་ཤེས་ཟེར་ཡ་ཁེ་ཡོང་མ་རེད་དེ། ང་ཚོ་ཕར་ཚུར་ལ་དྲན་གསོ་བྱེད་ཡ་འདྲ་བོ་གི་ཆེད་དུ་ར། མང་པོ་ཅིག་གིས་ད་མཐོང་སོང་ན། ཨ་ལས་འདི་བོད་སྐད་དེ་སྦྱང་དགོས་ཀྱི་འདུག་ཨ། འདི་ལ་ཡང་བོད་སྐད་ཀྱི་མིང་འདི་འདྲ་ཞིག་འདུག་ཨ་བསམ་བསམ་འདྲ་བོ་ཕན་གྱི་རེད་བསམ་ནས་ཨ་ནི་དྲི་བ་འདྲ་བོ་དྲིས་ནས་འགྲོ་བསྡད་ཡོད་ར། ཨ་ནི་ཁྱེད་རང་གིས་འདི་ཐོག་ལ་ཡ་བསམ་ཚུལ་འདྲ་བོ་ག་འདྲ་ཡོད་ཅིག་གསུང་རོགས་གནང་དང་། འདི་ཟིན། བསམ་ཚུལ་ཞིག་དྲང་པོ་བཤད་ན་དྲི་བ་འདི་ང་ལ་དྲི་བ་འདི་ཏག་ཏག་ག་ཚོད་འདི་ཡོད་མེད་འདི་ང་ཡག་པོ་ཧ་གོ་མེད་ཡོད། ག་ཡིན་ན་ང་རང་དེར་སླེབས་ནས་ལོ་གཅིག་དང་ཕྱེད་ཀ་ཙམ་འགྲོ་འདུག་ཨ་ནི་བོད་སྐད་ཁོ་རང་ད་ཡག་པོ་བྱས་ནས་སྦྱངས་ནས་ལབ་པ་ཡིན་ནའི་ད་ཚང་མ་སྤྱི་ཚོགས་ནང་ལ་བསྡད་ནས་ད་བོད་སྐད་ཤེས་པ་ཁོ་རང་ཡག་པོ་བྱས་ནས་ཤེས་པ་ལོ་གཅིག་དང་ཕྱེད་ཀ་ཙམ་འགྲོ་འདུག་ར། ཨ་ནི་ད་དེ་འདྲའི་ཡག་པོ་ད་མེད། ཡིན་ནའི་ཡ་རྟག་པར་ད་འབད་བརྩོན་ཅིག་ད་བྱེད་དགོས་ར། ག་ཡིན་ལབ་པ་ཡིན་ན་ད་ང་ཚོ་གི་རྒྱ་ནག་གི་ང་ཚོ་ག་ཅིག་རིག་གཞུང་དང་སྐད་ཡིག་དང་ག་ཡིན་ནའི་རྩ་མེད་བཟོས་འདུག་ལབ་དུས་ག་ལ། ང་རང་ཚོ་ད་ག་ལ་དམངས་གཙོ་ཡོད་པ་ས་ཆ་འདྲ་བོ་ཅིག་ལ་བསྡད་དུས་ག་ལ། ང་རང་ཚོ་བ་ཅིག་ད་འགན་འདྲ་བོ་ཆགས་ཀྱི་རེད་བསམ་གི། ད་སྦྱང་ཡ་བོད་སྐད་སྦྱང་ཡ་ཡིན་པ་ཡིན་ན་ཡ། ང་རང་ཚོ་མི་གཅིག་ཡིན་པ་ཡིན་ན་ང་རང་ཚོ་རྟག་པར་ན་ད་ནམ་རྒྱུན་དུ་ད་ང་རང་ཚོ་ག་ལ་ད་སྐད་ཆ་འདྲ་བོ་ད་གྲོགས་པོ་མཉམ་དུ་སྐད་ཆ་བཤད་དུས་ག་ལ། ལས་ཁུངས་ནང་སྐད་ཆ་བཤད་དུས་ག་ལ། བོད་སྐད་བེད་སྤྱོད་བཏང་བ་ཡིན་ན་ཨ་ནི་འོན་ཏེ་ང་རང་ཚོ་གི་ད་ག་ལ་ད་ལས་འགན་འདི་ཅིག་སྒྲུབ་དགོས་རེད་བསམ་གི་འདུག་ད་འོན་ཏེ་རང་ཡིན། ལགས་སོ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དྲི་བ་དྲིས་ན་འགྲིག་གོ་ན། དྲི་བ་དྲི། སུ་རེད་ང་། རྒན་ཞྭ་པ་ལས་ཀ་བྱེད་ས་སླེབས་ས། རྒན་ཞྭ་པ་ལས་ཀ་བྱེད་ས་སླེབས་ས། ཁྱོད་དེ་གི་དེ་གི་ཞིང་དྲང་མི་འདི་ར། ཁྱོད་དྲི་བ་དྲིས་ན་འགྲིག་རེད། དྲི་བ་ག་རེ། ཨ་ནི། དྲི་བ་ག་རེ་དྲི་ཡ་ཡིན། དྲི་བ་ང་ཁྱེད་རང་ནི། ཆོས་ཕྱོགས་ཀྱི་ཆོས་སྐོར་ལ་ཡ་ཁྱེད་རང་ག་རེ་ཤེས་ཀྱི་ཡོད་ཟེར་འདྲ་བོ་དང་། ཨ་ནི་གཏམ་དཔེ་བགྲང་ཤེས་ཀྱི་ཡོད་ཟེར་འདྲ་བོ་དང་། གཞས་བཏང་ཤེས་ཀྱི་ཡོད་ཟེར་འདྲ་བོ་དེ་འདྲ་ཡིན། ཨ་ནི་གཏམ་དཔེ་ཁ་ཤས་བགྲང་རོགས་བྱེད་དང་། ཡ་བུ་མོ་ཁྱེད་ཡ་འདི་ཟིན། ཡ་གཏམ་དཔེ་ཁ་ཤས། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་བདེ་ཆགས་བདག་པོ་མེད། ཨོ་དཔེ་ཡག་སྒོ་ང་ནང་གི་གསེར་ཨ་ཡེ་ནང་གི་ཐ་ཡེ། ཨ་ནི་ཆོས་ཕྱོགས་ནས་དེ་འདྲའི་ཤེས་ཀྱི་ཡོད། ཆོས་ཕྱོགས་ནས་ཆོས། ཆོས། ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་མཁན་འདྲ་བོ་རེད། ཡ་གཅིག་སྒྲོན་དང་། ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སངས་མ་ག་རེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཨོ་དཔེ་ཡག་པོ་དྲན་ཤེས་ཚང་མ་ཧ་གོ་འདུག་ཨ་ཁྱེད། ཨ་ནི་ལགས་སོ་ལགས་སོ་ཐུགས་རྗེ་ཆེ། ཨ་ནི་གཏམ་དཔེ་བགྲང་ཤེས་ཀྱི་ཡོད། གཏམ་དཔེ་བགྲང་ཚར་བ། དཔེ་ཡག་པོ། ཨ་ནི་གཞས་བཏང་ཤེས་ཀྱི་ཡོད། ཤེས་ཀྱི། གཞས་འཁྲབ་ཤེས་ཀྱི་རེད་ར། གཞས་དཔེ་ཡག་པོ་འཁྲབ་ཡོད་ར། ཅི་ཅི་འཁྲབ་གི། ཨ་ནི་ང་རང་ལ་མིང་ཚིག་ཁ་ཤས་ཅིག་དྲིས་ཨ། བོད་སྐད་ཀྱི་ཐོག་ནས་ཅ་ལག་ཚོའི་མིང་ཧ་གོ་ཡོད། དེ་ནས་ངས་ཁྱོད་ལ་པར་བསྟན་ནས་ཀྱི་སྐད་ཆ་དྲིས་ར། ཨ་ནི་ཡ་ཁྱོད་འདི་ཟིན་ཨ། བུ་མོ་སྙིང་རྗེ་ཡ་ལ། རེད་ཡ། དགེ་ལེགས་ག་ལབ་རེད་བོད་སྐད་ཀྱི། སྐད་འཕྲིན་འཕྲུལ་འཁོར་ར། སྐད་འཕྲིན་འཕྲུལ་འཁོར། དེ་ག་རེད། ལུག་ལུག་མ་ར། དེ། གཡག་གཡག་ར། ཨ་ནི་དེ་རྟ། དེ། ཁྱི། དེ་ག་རེད། ར། དཔེ་ཡག་གཡག་སྐད་ག་འདྲ་རྒྱག་གི་རེད། གཡག་སྐད་ཤེས་མེད། ཤེས་མེད། ཡ་ཡ་ཡ། རའི་སྐད་ཤེས་གི། རའི་སྐད། རའི་ག་རེ་ལབ་གི། མེ། དཔེ་ཡག་པོ་ལབ་སོང་། ཐུགས་རྗེ་ཆེ་ཨ། ལན་དཔེ་ཡག་པོ་རྒྱག་སོང་། རང་ལ་སྐད་ཆ་དྲི་ག་ཡ། རང་ལ་སྐད་ཆ་དྲི་ག་དྲི་རེད། བོད་སྐད་ཀྱི་མིང་ཡག་པོ་ཤེས་ཀྱི་ཡོད། ཡ། བོད་སྐད་ཀྱི་མིང་ཚིག་ཡག་པོ་ཤེས་ཀྱི་ཡོད། ཨོ་སི། ཨོ་སི། དེ་ལ་བོད་སྐད་ག་ལབ་ཀྱི་རེད། དེ་ལ་ང་ཤེས་མེད། སྐད་འཕྲིན་འཕྲུལ་འཁོར་ར། དེ་ལ། དེ་ལ་ག་རེ། ང་ཚོ་ཕོར་པ། ཕོར་པ་ལབ་ཀྱི་ར། དཔེ་ཡག་པོ་ལབ་སོང་། དེ། དམག་མི། དེ་ལ། དེ་ལ་ག་རེ། དེ་ང་དྲན་པ་བརྗེད་འདུག་སྒྲ་སྒམ་ར། སྒྲ་སྒམ། ར། དེ་ག་རེ། གནམ་གྲུ། གནམ་གྲུ་ཐང་། ཨ་ནི། དེ་ལ་ག་ལབ། སྤྱི་སྤྱོད་རླངས་འཁོར། སྤྱི་སྤྱོད་རླངས་འཁོར། དབྱིན་ཇི་གི་ག་རེ་ལབ་ཀྱི་རེད། ང་ཚོ་སྤྱི་སྤྱོད་རླངས་འཁོར་ལབ་ཀྱི་རེད། ཨོ་དེ། དེ། དེ་ལ་ང་ཚོ་གད་སྙིགས། གད་སྙིགས་བླུགས་ས། སྙིགས་ས། ཊེ་བལ་ག་ལབ་ཀྱི་རེད། ཅོག་ཙེ། ཅོག་ཙེ། དེ་ལ། ཕྱེ་མ་ལེབ། དེ་ལ། ཉེན་རྟོག་པ། ཨོ་དེ་དཔེ་ཡག་པོ་ལབ། སའི་ཀལ། རྐང་འཁོར། ཅ་པ་ལི། ལྷམ། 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 མ་ལྷམ། དྲི་ལྷམ། ཨོ་དྲི་ལྷམ། ཤོག་བུ། ཀུ་ཤུ་ལ། ཤོག་བུ། ཤོག་གཙང་ཤོག་ལབ་ཀྱི་རེད། གཙང་ཤོག་དེ་ལ། ངང་ལག་ཀོ་ཧྥི་ལ་ག་ལབ་རེད། ཀོ་ཧྥི་ལ་སིག་ཤ། ཨོ་དེ། དཔེ་ཡག་པོ་ལབ་ཀྱི་འདུག་ཇིན་ཇར་ལེ་མོན་ཧ་ནི་ཊི་ལ། ཇིན་ཇར་ལེ་མོན་ཊི་ལ། ལྒ་སྨུག་ལ་ག་ལབ་ཀྱི་རེད། ཇིན་ཇར་ལ་ག་ལབ་ཀྱི་རེད། ལྒ་སྨུག་ལབ་ཀྱི་རེད། ཡ་ཡ་ཡ། ཨ་ནི་ཐེམ་པ་སྤུན་བཞི་དེ་ཆགས་ཡོད་རང་། ཐེམ་པ་སྤུན་བཞི། བྱ་སྲེག་པ། ཨ་ནི་གླང་ཆེན། སྤྲེའུ། རི་བོང་། ཐེམ་པ་སྤུན་བཞི་གི་སྒྲུང་བཤད་ཡ་ཡོད་ཁྱེད་ལ། ག་འདྲས་བྱུང་བ་ཡིན་ན། དང་ཐེམ་པ་སྤུན་བཞི་ཡ་དེ་སྔོན་དང་ཤོས་སུ་ཁོང་ཚོ་ཤི་དང་དང་ཤོས་བྱུང་བ་དེ་དང་དེ་རེད། བྱིའུ་རེ་བྱུང་། བྱིའུ་དང་ཤོས་ཀྱི་དེ་དང་། བྱིའུ་ད་ཤིང་སྡོང་ཐེམ་པ་སྤུན་བཞི། ད་ཐེམ་པ་སྤུན་བཞི་ཡོད་ར། འོ་དེ་ཤིང་སྡོང་ཞིག་དང་། དང་ཤོས་བྱིའུ་ལས་ད་བྱིའུ་ལས་ནས་ད་ཁོང་གི་ད་བཙོག་པ་དང་ད་བྱིའུ་ཡིན་ཚེ་འབྲུ་ཟ་ཡོད་ར། བཙོག་པ་དང་ནས་འོ་ན་ད་འབྲུ་ཟ་ཟ་ནས་ད། ཤིང་སྡོང་དེ་དེའི་ཞག་སྐྱེས་ལ། འོ་ལ་རི་བོང་བྱུང་རེད། རི་བོང་དེ་ལས་དུས་དང་ཁོང་རི་བོང་དེ་ལས་ར། རི་བོང་དེ་དང་ཁོང་ནས་ད་ཁོང་ད་ཁོང་དང་འདྲ་ད་ན་ཤིང་སྡོང་དེ་མཐོང་དུས་དང་ཁོང་གི་གཟུགས་ཚོད་ཡོད་ར་ད། འོ་ལས་དེ་ཞིག་ཆགས་འདུག་ལ་རེད། འདི་ཞིག་ལ་ད་ང་ཚོ་སྤྲེའུ་ལས་དུས་དང་ཁོང་གི་གཟུགས་ཚོད་དེ་ཞིག་ཆགས་འདུག་ལ་རེད། སྤྲེའུ་སྐྱེས་དུས། འདི་ཞིག་ལ་གླང་ཆེན་གྱི་ར། གླང་ཆེན་གྱི་དུས་དང་ཁོང་ཤིང་སྡོང་དེ་ད་ཆེན་པོ་ཁོང་འདྲ་ཆེན་པོ་ཆགས་ས་འདུག་ལ་རེད། ཁྱོན་བསྡོམས་ལ་ན་ད་དང་ཤོས་དེ་སྤྲེའུ་དེ་ར། སྤྲེའུ་དེ་རྒན་པ་ར་ད། སྤྲེའུ་ལ་གུས་ཞབས་དགོས་ར་དང་ཟེར། གླང་ཆེན་ཆུང་ཤོས་ར། གཉིས་པ་དེ་གླང་ཆེན་ཆུང་ཤོས་གཉིས་པ་དེ་སྤྲེའུ། གསུམ་པ་དེ་རི་བོང་། བཞི་པ་དེ་དེ་ར་བྱ་སྲེག་པ་ར། བྱས་ཙང་ད་ཆུང་ཤོས་དེ་ཆེ་ཤོས་ཡིན་ཟེར་གྱི་ཡོད་རེད། གུས་ཞབས་བྱས་ནས་ཆུང་ཤོས་གླང་ཆེན། འོ་དེ་གང་སྤྲེའུ། འོ་དེ་གང་རི་བོང་། འོ་དེ་གང་བྱ་སྲེག་པ་ཡིན་ཟེར་གྱི་ཡོད་རེད། ལགས་སོ་ཐུགས་རྗེ་ཆེ། དཔེ་ཡག་པོ་ཤེས་ཡ་འདུག་རང་ལ་ཐུགས་རྗེ་ཆེ་ལོ། ཨ་ནི་ཁྱེད་རང་རོ། ཨ་ནི་སྤུ་གུ་ཆུང་ཆུང་ད་བོད་སྐད་ཡག་པོ་ཞེ་དྲག་མ་ཤེས་མཁན་དེ་འདྲ་ཡོད་རེད་བ། དེ་འདྲ་ལ་ཡ་རེ་བ་འདྲ་བོ་ཟེར་ན་མི་འདུག་བསམ་ཚུལ་འདྲ་བོ་གི་ཞུ་ཡ་ཡོད། བོད་སྐད་དེ་ཡག་པོ་སྦྱང་དགོས་འདུག་ཟེར་ཡ་འདྲ་བོ་དེ་འདྲ། ཁྱོད་བོད་སྐད་དཔེ་ཡག་པོ་ཤེས། ཆུང་ཆུང་ནས་སུ་ད། འབད་བརྩོན་དུ་བྱེད་དོ། ཡིན་ཡང་ད་མཚམས་མཚམས་ད་ཁོང་ཚོ་རྩེད་ཆས་རུ་ཉེ་ར་ད། འོ་ལ་མགོ་འཐོམ་ཡི་གེ་སྦྱང་རོགས་བྱེད་དོ། ཨ་ལ་ཡི་གེ་སྦྱང་གི་སྨོན་ལམ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་ཨ། ཐུགས་རྗེ་ཆེ།